Original में यही होता है, ओरिजिनल में जल्दी ब्रेक पकड़ता है, गर्म नहीं होगा आपका प्लेट। डुप्लीकेट में जैसे लोकल आप लगाओगे, गर्म होगा प्लेट, ब्रेक जल्दी नहीं लगेगा। जहाँ पहाड़ में गए ना, प्लेट गर्म होने के कारण ना ब्रेक नहीं लगता है। मेरे साथ में ऐसा हुआ था। बिल्कुल ब्रेक नहीं लगेगा। ओरिजिनल रहेगा, ओरिजिनल जल्दी गर्म नहीं होता है, ओरिजिनल जल्दी गर्म नहीं होता है, ओरिजिनल बहुत देर के बाद गर्म होता है। ད་དེ་བྷི་རེག་ཤུས་ཡ་ཨོ་རི་ཇི་ནལ་རེད་ཡ། ད་དེ་དང་ཨོ་རི་ཇི་ནལ་དང་ཌུབ་ལི་ཀེཊ་ལ་འདི་གཉིས་ཡོད་ཁྱད་པར་ཡོད། ད་ལྟ་ལོ་ཁྱེད་ཚོ། དེ་ན་འདི་ལྕགས་ཅིག་དང་ལྕགས་ཅིག་ནང་ལོགས་ལ་ལྕགས་ཅིག་དང་། འདི་ལྕགས་དེ་ཡོད་ཉུང་ཉུང་རེད་ཡ། འདི་ན་ལྕགས་ཡོད་མང་པོ་རེད་འདི་ནང་ལ་ཡ། Hello guys, welcome back to my channel. Guys, ཨ་ནི་ང་དེ་རིང་ཡང་ཕར་འགྲོ་དུས་ཡོད། དེ་ཁ་སང་ཉིན་ག་ཅིག་མོ་ཊ་ཨ་ནི་དེ་བྷི་རེག་ཕེལ་ཆགས་སོང་ལ་ས། ཨ་ནི་འོ་དེ་ག་ཅིག་ཨ་ནི་ད་བྷི་རེག་ཤུས་དེ་ཅེན་ཇི་བྱེད་འགྲོ་དུས་ཡོད་ར། ཨ་ནི་ང་དེ་དུས་མ་ཨ་ནི་བྷི་རེག་ཕེལ་འགྲོ་ལ་ནི་ག་འདྲ་ཆགས་ལ་ན། ཨ་ནི་ཁ་སང་དེ་བི་ཌིའོ་དེ་ཉིན་ཀོན་ཊི་ནིའུ་བཟོ་དྲན་སོང་ར། ཨ་ནི་དེ་དཀྱིལ་མ་ལ་བཟོས་ར་མ་ཟེར་ཡ། དེ་ལས་ཀ་འགྲོ་མང་པོ་དྲན་ར། དེ་ཨ་ནི། ཨ་ན་ང་ག་ཅིག་དེ་ལ་ནི་བྷི་རེག་ཕེལ་ག་འདྲ་ཆགས་ལ་ན། འདི་ངས་ལ་ནི་ངས་བྷི་རེག་ཤུས་ནི་ཅེན་ཇི་རེད་ཡ། འདི་ཨེ་མར་ཇེན་སི་གི་ལ་ངས་བྷི་རེག་ཤུས་ཅེན་ཇི་རེད། ཨ་ནི་འདི་དུས་ཨ་ནི་བྷི་རེག་ཤུས་དེ་ང་ལ་ཌུབ་ལི་ཀེཊ་འགྲོ་ཅིག་རག་སོང་ར། ཨ་ནི་ཌུབ་ལི་ཀེཊ་ད་ལྟ་བར་ངས་གར་འགྲོ་དེ་ཡོད་རེད་ཡ། དེ་གི་ཨ་ནི་ཁ་སང་ང་བྷི་རེག་ཕེལ་ཆགས་ཡ་དེ་མན། ད་ང་རང་ག་ཅིག་རི་ཛན་ལབ་ར། དེ་ང་བྷི་རེག་ཤུས་རྫུན་མ་དེ་གི་ཨ་ནི་ང་ཆགས་ཀྱི་ཡོད་རེད་ཡ། ཁ་ཅིག་ལ་ན། བྷི་རེག་ཤུས་རྫུན་མ་དེ་ག་རེ་ཡོད་ལབ་ན། ད་བྷི་རེག་ཤུས་རྫུན་མ་དེའི་ནང་ལོགས་ལ་ད་པེཌ་ཡོད་རོ། པེཌ་དེ་ལ་ནི་ཤིང་འདྲ་བོ་ཡོད། ད་ང་ཚོ་ཤིང་ག་ཅིག་སོབ་སོབ་ཅིག་ཡོད། དེ་འདྲ་བོ་བྷི་རེག་ཤུས་ཨོ་རི་ཇི་ནལ་ལ་ཡོད། ད་བེད་ཀོ་རོ་དེ་འདྲ་བོ་ཤིང་ག་ཅིག་སོབ་སོབ་འདྲ་བོ་དེ་ཡོད་རེད། ད་བེད་ཀོ་རོ་དེ་རེད་ལེགས་མེད། ད་ཡང་དེ་འདྲ་བོ་ཞིག་ཡོད་རེད་ཡོད། ད་འདི་རྫུན་མ་དེ་ལ་ག་རེ་ཡོད་ལབ་ན། ད་དེ་ཤིང་ག་ཅིག་སོབ་སོབ་དེ་མཉམ་དུ་ཨ་ནི་ལྕགས་མང་ཡོད་རེད་ཡ། བེད་ཀོ་རོ་ལྕགས་བེད་ཀོ་རོ་ཁོང་ཚོ་གིས་བཟོ་དུས་མ་ཨ་ནི་ཞིབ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 ་བཟོས་ར། བེད་ཆུང་ཆུང་ཆུང་ལྕགས་མང་ཡོད་རེད་ཡ། ཨ་ནི་དེ་གི་ཨ་ནི་ད་ང་ཚོ་གི་ཟི་ཌའུན་ཧིལ་འགྲོ་དུས་ཨ་ནི་ང་ཚོ་བྷི་རེག་མནན་མཁན་ཡིན་ར་ཡ། ཨ་ནི་བྷི་རེག་མནན་དུས་མ་ཨ་ནི་ཁ་ཅིག་འོ་རེད་ལབ་ན། དེ་དུས་བྷི་རེག་ཤུས་དེ་མ་རྫོགས་ཕྱིར་ར། ཨ་ནི་བྷི་རེག་ཤུས་ནང་ལོགས་ལ་ལྕགས་ཡོད་ར་པེཌ་དེ་ལ། ཨ་ནི་ལྕགས་ལྕགས་དར་ར་ཨ་ནི་ཚ་བོ་ཆགས་ཡ་ཇོ། ཨ་ནི་ཚ་བོ་ཆགས་ར་ཨ་ནི་འདི་གི་ཨ་ནི་ལྕགས་ལྕགས་ཚ་བོ་ཆགས་ར་ཨ་ནི་འཇུག་མ་ར་ག་དུས་ནས་བྷི་རེག་ད་ང་ག་དུས་བ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ཡོ། དེ་དེ་གི་ཨ་ན་ང་ད་བྷི་རེག་ཤུས་ཅེན་ཇི་བྱེད་འགྲོ་དེ་ར། ཨ་ནི་ངས་བྷི་རེག་ཤུས་ཨོ་རི་ཇི་ནལ་དང་ཨ་ནི་ཌུབ་ལི་ཀེཊ་གཉིས་ཁྱེད་ཚོ་ལ་སྟོན་འོ་ར། ཨོ་རི་ཇི་ནལ་དེ་ལ་ད་ང་ཚོ་ག་རེ་ཡོད་ལབ་ན། ད་ང་ཚོ་མང་ཆེ་བསམ་ཚུལ་ཡོད་ད་བསམ་སྟངས་ན་འོར་ད་ར་རེད་ཡོ། ད་དེ་ཨོ་རི་ཇི་ནལ་འདྲ་བོ་ཉོ་ཀམ་པ་ནི་འདྲ་བོ་ཉོ་ན་ང་ཚོ་GST་ཕོག་རེད། གཉིས་ཕོག་ལབ་ཡ་ཅོ་མང་པོ་ཆེ། འདི་ཨ་ནི་ག་དུས་ན་སེམས་པ་ན་ཡ་མ་བསམ་ཡ། ངས་འོ་དེ་ལབ་ཡ་ར་ཁྱེད་ཚོ་ལ་ད་མན། ད་ང་ཚོ་GST་ཏིས་ཕོག་ན་ག་མི་འདུག་ད་བྷི་རེག་ཤུས་ཨོ་རི་ཇི་ནལ་གོ་ར་རག་ན། དེ་གི་ཨ་ནི་ཨོ་རི་ཇི་ནལ་ད་བྷི་རེག་ཤུས་དེ་ད་ང་ཚོ་ལ་མན་འགྲོ་ད་མོ་ཊ་ལ་བྷི་རེག་འགྲོ། ཨ་ནི་དེ་གི་བྷི་རེག་ཤུས་ད་ག་རེ་ཡིན་ན་ད་མོ་ཊ་ག་ཅིག་པར་ཅིག་ཡོད་ར་གལ་ཆེ་ཆེ། འདི་ཚོ་ཨ་ནི་ཨོ་རི་ཇི་ནལ་ག་རེ་འདུག་ན་དཔེ་ཡག་པོ་རེད་ཡ། ད་ཏིས་GST་ཕོག་ན་མང་ན་སྒོར་མོ་50 100་འགྲོ་ཅིག་ཕོག་ཡོད་ར་ཨེག་སི་ཊ་ར། ཨ་ནི་དེ་50 100་ལ་ག་དགོས་ཀྱི་མི་འདུག་ཡ། ད་གལ་སྲིད་བྷི་རེག་ཤུས་རྫུན་མ་གར་རྫུན་མ་དེ་ག་རེ་ཡོད་ལབ་ན་པེཌ་གི་ཌམ་པུ་ར་ཟ་ཞིག་རེད། ཕྱིར་ངས་སྟོན་འོ་ར་ཁྱེད་ཚོ་ལ། ངས་ཌམ་དང་དེ་ཚོ་པུ་ར་ཌམ་ཟ་དུས་མ་ཨ་ནི་ཌམ་དེ་གི་བྱས་ལ་ཨ་ན་ང་ཚོ་བྷི་རེག་ཤུས་གཅིག་ལ་ཨ་ནི་སྒོར་མོ་འདི་མ་ལ་ཡ་700 800་འདྲ་བོ་ཡིན་ན་ཡ། ཨ་ནི་ཨོ་རི་ཇི་ནལ་ཅིག་ལ་ལ་ཡིན་ད་ཨ་ནི་ཌུབ་ལི་ཀེཊ་ད་500་ཙམ་ཟ་ཡོད་ར། དེ་གི་ཨ་ནི་ཌམ་དེ་ཟ་ན་ཨ་ནི་ཌམ་གཅིག་ཌམ་དེ་འདི་བྱས་ལ་ཡ། ཌམ་གསར་པ་ཉོས་ལ་ཡ། ཨ་ནི་ཕལ་ཆེར་སྒོར་མོ་4000 5000་འདྲ་བོ་ཕོག་རེད་ཡ། ཨ་འདི་ཡང་འདི་སྒོར་མོ་100 200་ལ་ཨེག་སི་ཊ་ར་སྤྲད་ན་ག་མི་འདུག་ཡ། འདི་ཡང་ནི་ཌམ་དེ་མ་ཟ་ན། ཌམ་དེ་མ་ཟ་ན་ཡག་པོ་རེད་ཡ། ཌམ་དེ་ཟ་ན་ཡང་བེད་ཀོ་ར་པེ་ཤ་ཨེག་སི་ཊ་ར་ཆགས་སོང་། འདི་ཡི་ད་ངས་འོ་དེ་ལ་ཡ་ག་དུས་ནས་ཡ་ཅ་ལག་མན་མན་མོ་ཊ་ལ་པར་ཅིག་ཡོད་ར། འདི་ཚོ་ཨོ་རི་ཇི་ནལ་ག་རེ་ཊ་རའི་བྱེད་ཡ། ལ་སི་ཡ། ནེག་ས་ག་ཅིག་ཤོ་རུམ་མ་རེད་དེ། ཨ་ནི་མོ་ཊ་དེར་ལངས་ཤིག་ཡོད་ར་ཨ་ད། ད་ཁོང་ཚོ་དེར་བྱེད་ཀྱི་རེད་ལ་ཟེར་ཡ། ཨ་ནི་ཁྱེད་ཚོར་སྟོན་བ་ད་ངའི་བྷི་རེག་ཌམ་དང་ཤུ་གཉིས་ཀ་ཡ། འདི་ཁོ་རང་ཡ་ནེག་ས་ག་ཅིག་རེད། ད་ང་དེ་མཉམ་དུ་ཡང་ལས་ཀ་གསར་པ་ཞིག་ཐོན་སོང་ར། དེ་ལ་ནི་ཨེ་སི་ཕིལ་ཊར་རེད་པའི་མཉམ་དུ་ཡ། དེ་གཙང་མ་བཟོ་བ་ཡ། इसका जो है ना, अंदर वाला है ना, ब्रेक शूज है ना, वो डुप्लीकेट था। लोकल लगाया हो? हाँ, लोकल लगाया मैंने है ना, उस दिन इमरजेंसी से। अभी वो क्या है, ओरिजिनल वाला लेके आता है। འདིར་ད་བྷི་རེག་ཌམ་ལ་ནི་ཡོད། འདི་བྷི་རེག་ཌམ་ག་འདྲ་ཚ་བོ་ཆགས་ཤག་ད། ཧ་ད་འགྲོ་ཡོད་མ་རེད་ད་ཞེ་དྲག་ཡོད། ནང་ནས་ཡོད་འདི་བར་སླེབས་ཡོད། འདི་ད་ག་འདྲ་ཚ་བོ་ཆགས་ཤག་བྷི་རེག་ཌམ། ད་ཌུབ་ལི་ཀེཊ་འདིར་ར། ཨ་ནི་ངས་ཌུབ་ལི་ཀེཊ་ག་ཅིག་ནང་ལོགས་དེ་ངས་ཁྱེད་ཚོ་སྟོན་དགོས་ལ། ཨ་ནི་ཨོ་རི་ཇི་ནལ་གི་སྟོན་དགོས་ཡོད། अभी मैं है ना, थोड़ा सा क्या, मैंने 6 किलोमीटर गया होगा शायद, ब्रेक ड्रम कितना गर्म हो गया देखना। लोकल में तो गर्म होगा ही। है ना? लोकल में गर्म होता है ना। वही तो मैं बोल रहा हूँ ना, आज मैं इसलिए आया था यहाँ। Local brake shoe लगाओगे, गर्म होगा ही जल्दी। ब्रेक जल्दी लगता भी नहीं है। हाँ, थोड़ा डिले लगता है ना, लेट। हाँ, हाँ। छूना यहाँ पर कितना गर्म हो है ना? लोकल गर्म होगा ही। འདིར་འདིར་བྷི་རེག་པེཌ་ལ་ནི་ཡོད། བྷི་རེག་པེཌ་ལ་ནི་འདིར་ཡོད། ད་པེཌ་འདི་ཡང་ད་དེ་ནག་པོ་ཞིག་ད། ནང་ལོགས་ལ། ཁྱེད་ཚོ་མཐོང་གི་ཡོད་རེད། དེ་ཌོཊ་ཌོཊ་མང་པོ་ཞིག་ད། དེ་པུར་ལྕགས་རེད་ད། དེ་ནང་ལོགས་པུར་ཡ་ལྕགས་རེད། འདི་ཡ་ནི་ལྕགས་དར་ར་ནི་ཡོད་ཚ་བོ་ཆགས་ཡོད་ཅིག་འདི་འདི་གཉིས་ཀྱི་ཌམ་ད། འདི་ཌམ་གཉིས་དར་ར། འདི་ཚ་བོ་ཆགས་ར། འདི་ཚ་བོ་ཆགས་ར་ནི་བྷི་རེག་འཇུ་མ་རེད་ཡ། དེ་གི་ད་ཌུབ་ལི་ཀེཊ་འདི་རེད་ཡ། ད་ངས་ཉི་མ་ཨེ་མར་ཇེན་སི་ལ་དར་ར་ཡ། ཨེ་མར་ཇེན་སི་ལ་གར་གྱུར་ད། ད་དེ་བྷི་རེག་ཤུས་ཡ་ཨོ་རི་ཇི་ནལ་རེད་ཡ། ད་དེ་དེ་ད་ཨོ་རི་ཇི་ནལ་དང་ཌུབ་ལི་ཀེཊ་ལ་འདི་གཉིས་ཡོད་ཁྱད་པར་ཡོད་ད། ལྟ་ལོ་ཁྱེད་ཚོ། དེ་ན་དེ་ལྕགས་ཅིག་དང་ལྕགས་ཅིག་ནང་ལོགས་ལ་ལྕགས་ཅིག་དང་། དེ་ལྕགས་དེ་ཡོད་ཉུང་ཉུང་རེད་ཡ། འདི་ན་ལྕགས་ཡོད་མང་པོ་རེད་དེ་ནང་ལ་ཡ། འདི་ཡི་ད་ང་ཚོ་དེ་བྷི་རེག་འཇུ་དུས་ཨ་ནི་བྷི་རེག་དེ་སི་ལེཌ་འདྲ་བོ་འཇུ་ཡས་དང་ཨ་ནི་བྷི་རེག་དེ་དང་ཌམ་གཉིས་ཀ་ཌམ་དང་ཌམ་གཉིས་ཀ་ཚ་བོ་ཆགས་ཡས་དེ་པུ་རོ། འདི་ག་ཅིག་རི་ཛན་རེད་ཡ། ད་ཁ་ཅིག་ན་ནི་འདི་གི་ཆ་བོ། འདི་ག་དུས་ད་དེ་ད་ཐོག་དང་། དེ་པུར་ཤིང་འདྲ་བོ་ཤིང་གི་སབ་སབ་འདྲ་བོ། ओरिजिनल में यही होता है, ओरिजिनल में जल्दी ब्रेक पकड़ता है, गर्म नहीं होगा आपका प्लेट। डुप्लीकेट में जैसे लोकल आप लगाओगे, गर्म होगा प्लेट, ब्रेक जल्दी नहीं लगेगा। जहाँ पहाड़ में गए ना, प्लेट गर्म होने के कारण ना ब्रेक नहीं लगता है। मेरे साथ में ऐसा हुआ था। बिल्कुल ब्रेक नहीं लगेगा। ओरिजिनल रहेगा, ओरिजिनल जल्दी गर्म नहीं होता है, ओरिजिनल जल्दी गर्म नहीं होता है, ओरिजिनल बहुत देर के बाद चलूँगा। मैंने बहुत गर्म होता ही नहीं है। जब मैंने एक गाड़ी लिया था ना, हाँ जी। इसके बाद मैंने 5 साल के बाद मैंने चेंज किया था एक बार। अच्छा। वो भी डुप्लीकेट है ना, इमरजेंसी में। ད་བྷི་རེག་ཤུས་ཨོ་རི་ཇི་ནལ་ལ་ཡོད། ཨ་ནི་གོང་འདིར་དོ། MRP་ཨ་ད་2125། ད་ངས་ཁོ་རང་ཚོ་ཤུགས་ནང་ལ་ག་ཚོད་བྱེད་དགོས་ཐལ་བ་དང་ཨ་ནི་མཉམ་དུ་GST་བརྒྱབ་ནས་ཡོད། आप कहाँ से भाई? बिहार से। बिहार से? बिहार कहाँ बैठता है? पटना। पटना? पटना तो मैं जाके आया था फिर। འདི་ད་ད་འདི་ཡོད་ཚོ་ཚོ་ཆ་ཚུ་ཆུ་འདི་ཡོད། आ रहा हूँ। AC filter འདི་ན་ཡོད་རེད་ཡོད་ཨ་ནི། ཨ་ནི་འདི་དོ་ཌེ་ཤ་བོཌ་འདི་བ་དེར་ཆེ་རོ། ཨ་ནི་ག་ལོ་མ་དང་། कितना गंदा हो गया। देना चाह रहा हूँ, लगा के जल्दी डाल। और नया डाल देना इसको, नया डाल देना। हाँ। ब्रेक पंप कर दिया रे। पंप कर। पाना जरा क्या गिरा दे रे, कूलेंट। दिखाओ ना पड़े इधर। हाँ, भाई, क्या हुआ? हाँ, पाना रे, तो brake shoe change कर। འདི་ཚོ་ཏོ་ཐོང་ཐོང་ཞིག་ཏོ། སུ་ཟ་དེ་ཁྱབ་ལ་དེ་ཡོ། འདི་ཚོ་རེད། འདི་ཚོ་ཆ་སྟ། འདི་པུར་གི་ནང་ལོགས་འདི་ནང་ལོགས་དོན་འབྱོར་དང་ཕིལ་ཊར་ནང་ལོགས། གསར་པ་ག་འདྲ་ཞིག་འདུག་གསར་པ་དང་རྙིང་པ་ཁྱད་པར་ག་རེ་འདུག་अंदर डाल दिया, अंदर डाल दिया। ཨོ་ཁེ་གའི་སི། ད་མོ་ཊ་ག་ཞིག་ལས་ཀ་བོར་ཚར་སོང་། ད་འདི་མཉམ་དུ་ངས་བྷི་རེག་ཤུ་སི་མཉམ་དུ་ངས་ཨེ་སི་ཕིལ་ཊར་བི་ཅེན་ཇི་ཡིན་པ། ཁ་ཅིག་ལ་ད་ཡུན་རིང་པོ་འགྲོ་རེད་ཡོད། ཅེན་ཇི་མ་བྱས་ནས། འདི་ཨེ་སི་ག་ཅིག་ཕིལ་ཊར་ཅིག་དང་འདི་བི་འདི་དེ་བར་བར་སོ་སོའི་ཊའི་མིང་ལ་ཡོད། ཨ་ནི་གཙང་མ་བཟོས་དེ་གལ་ཆེན་པོ་རེད་ཡོད། ཁ་ཅིག་ཨེ་སི་ཕིལ་ཊར་གྱི་མཉམ་དུ་པུ་ལིང་པ་ཝར་དེ་པུ་ར་ཁྱད་པར་འགྲོ་རེད་ཡོད། ག་རེ་ཡིན་ན་ཏིས། པུ་ལིང་པ་ཝར་ལ་ཁྱད་པར་འགྲོ་གི་རེད། ཨ་ནི་ཁོ་རང་ང་ཚོ་དེ་ཨེ་སི་ཡོད་ལས་མ་ལས་དང་ཨེ་སི་ཤུགས་ཨེ་སི་གྲང་མོ། གལ་སྲིད་ཨེ་སི་ཕིལ་ཊར་བཟོ་ཡོད་ན་ཡོད། ཨ་ནི་ང་ཚོ་ཨེ་སི་བཏང་ན་བི་ཨེ་སི་ཡོད། ད་རླུང་བུ་གྲང་མོ་དགོས་ཡ་སྐྱོ་བྱོས་ར་འདི་ལིང་མ་རེད་ཡོད། དེ་རླུང་བུ་ནོར་མལ་འདྲ་བོ་ཞིག་ལིང་གི་རེད་ཡོད། དེ་མཉམ་དུ་ངས་ཁྱེད་ཚོ་ལ་འདི་ལབ་དྲན་སོང་། ད་མོ་ཊ་ཅིག་བྷི་རེག་ཕེལ་ཆགས་ཡ་ལ་སྣ་མང་པོ་རེད་ཡོད། ད་རི་ཟན་མང་པོ་རེད། ད་ཁ་ཤས་བྷི་རེག་ཕ་ལུ་ཌི་བླུགས་མེད་ན་ཡོད། ཨ་ནི་བྷི་རེག་ཕ་ལུ་ཌི་མེད་ནས་བྷི་རེག་ཕེལ་ཆགས་རེད་ཡོད། ཁ་ཅིག་བྷི་རེག་ཕ་ལུ་ཌི་ག་ཅིག་ཀོན་ཊེ་ནར་བི་ཡོད། ད་རང་ང་ཚོ་བོ་ནར་ག་ཅིག་ནང་ལོགས་ལ་ཡོད་ན། འདི་གི་ཨ་ནི་བྷི་རེག་ཕེལ་ཆགས་ཡོད། ཨ་ནི་གཉིས་པ་འདི་ཨ་ནི་ད་ཅི་ཉིད་ལ་ཡོད་འགྲོ་བྷི་རེག་ཤུ་སི་འདི་ལ་སོ། བྷི་རེག་ཤུ་སི་འདི་ཨ་ནི་ཨོ་རི་ཇི་ནལ་ལྟ་ག་ཡོད་གལ་ཆེན་པོ་རེད། ཨ་ནི་གསུམ་པ་འདི་གཅིག་འདི་རེད། ང་ཚོ་ད་ཌའུན་ཧིལ་ལ་ཨ་ནི་ང་ཚོ་ཅ་རའི་འགྲོ་འདི་གངས་འཛེག་རི་ག་འཛེག་ཨ་ནི་མར་སླེབས་ཡོད། འདི་དུས་ཨ་ནི། འདི་དུས་ཨ་ནི་ང་ཚོ་ད་གེར་ག་ཅིག་ཀོན་ཊོལ་ག་ར་མ་འགྲོ་ཅིག་ར། གེར་ག་ཅིག་ཨ་ནི་དེ་བྷི་རེག་ག་ལ་བར་བར་ནེམ་འགྲོ་དོ་ཡ། ཨ་ནི་འདི་གས་ཆགས་ཡོད་རེད་ཡོ། ཨ་ནི་འདི་གལ་སྲིད་འདི་འདྲ་ཆགས་དུས་མ་ཡོ། ཨ་ནི་གལ་སྲིད་ལང་གི་མ་ལ་སོ་སོ་མཉམ་དེ་འདྲ་སུ་ཡིན་ན་ཆགས་སྲིད་པ་ར་ཡ། ཆགས་མ་སྲིད་པ་དེ་འདྲ་མ་ར། དེ་འདྲ་གི་མ་ལ་ཨ་ནི་ཁ་ཆེ་བོ་ལ་ཨ་ནི་ཁ་ཀུ་ཅོ་ཡོད་མ་རེད། འདི་གི་མ་ལ་ཨ་ནི་སོ་སོ་དང་པོ་ཡིན་ན་སེམས་པ་ལྷོད་ལྷོད་བྱེད་ར། ཨ་ནི་ཀུལ་ཌའུན་ག་ལ། ད་ང་ཚོ་མི་སུ་ཡིན་ན་ཡང་དངངས་སྐྲག་སླེབས་ཀྱི་རེད་ཡོ། ད་བྷི་རེག་ཕེལ་ཅིག་ཆགས་དུས་མ་ཨ་ནི་ག་འདྲ་ཆེ་བོ་ལ་ཡ་ཅོ། ད་དེ་གི་དངངས་སྐྲག་འདྲ་བོ་སླེབས་ར། ཨ་ནི་ཁ་ཤས་ཀྱིས་ཨ་ནི་རྩིག་པ་ལ་གཞུ་བཞག་གི་རེད། ཁ་ཤས་ཡང་གཡང་ཡོད་ན་གཡང་གི་མ་འགྲོ་བཞག་གི་རེད་ཡོ། དེ་དེ་གི་ད་དེ་ཊའི་མིང་དེ་ལ་ཨ་ནི་ཁ་ཆེ་བོ་ལ་ན། དེ་དང་པོ་ཡན་ལ་སོ་སོ་བྷི་རེག་ཕེལ་ཆགས་དུས་ད་སོ་སོ་ཧ་གོ་ར་ཡ། བྷི་རེག་ག་ཅིག་པེ་ཌལ་དེ་ནེམ་ར། ཨ་ནི་བེད་སྐོར་རྒྱུག་མི་འདུག་དྲན་ནོ། དེ་ཅིག་སེམས་པ་དེ་ལྷོད་ལྷོད་བྱས་ནས་ཡོ། དེ་དང་པོ་ཡན་ལ་བྷི་རེག་ནེམ་ར། ཨ་ནི་རྒྱུག་མེད་ན་ལམ་སང་གློད་ར། མགོ་ནས་ཡང་ནེམ་ར། ཡང་མགོ་ནས་གློད་ར། ཕ་ཊ་ཕ་ཊ་བྱས་ད་དེ་ཡས་མགྱོགས་པོ་ཡོ། པམ་པིང་སྤྲད་པ་རེད་ཡོ། ཚར་གཅིག་པམ་པིང་སྤྲད་པ་རེད་ཡོ། ཨ་ནི་བྷི་རེག་འཇུ་རེད་ཡོ། ཀོན་ཕོམ་བརྒྱ་ཆ་100་ནས་100་ཡོ། དེ་ད་ཚར་གཅིག་འཇུ་ཚར་བའི་རྗེས་ལ་ཨ་ནི་ནེག་སི་ཡང་བྷི་རེག་གློད་ཡོད་མ་རེད་ད། དེ་ནེག་སི་དེ་ལ་བྷི་རེག་འཇུ་ཡ་ཡོད་དཀའ་ལས་ཡོད་རེད་ཡོ། དེ་གི་ད་དང་པོ་དེ་དེ་འདྲ་རེད་ཡོ། ཨ་ནི་གཉིས་པ་འདི་ལ་ཨ་ནི་གལ་སྲིད་ཨེ་འདྲ་འདྲ་བོ་ཆགས་པ་ཡིན་ན། ཨ་ནི་འདི་ཊའི་མིང་ལ་ག་རེ་བྱས་ལབ་ན། ལག་པ་གཅིག་དེ་ཡོ། ཨ་ནི་ཧེན་བྷི་རེག་ག་བྱས་རེད་ཡོ། ཨ་ནི་ཧེན་བྷི་རེག་ཌའི་རེག་བོར་རྒྱག་ཡ་མ་རེད་ཡོ། དང་པོ་ཡན་ལ་གེར་ག་ལ་ཀོན་ཊོལ་བྱེད་ར། གེར་ག་ལ་མོ་ཊ་ད་གེར་བཞི་པ་འདྲ་བོ་ཡོད་ན་ཨ་ནི་གེར་གསུམ་པ་འདྲ་བོ་བླུགས་ར། གཉིས་པ་འདྲ་བོ་བླུགས་ར། ཁ་ཅིག་ལ་ནི་འདི་གི་མོ་ཊ་ག་ཅིག་མོ་ཤོན་དེ་ཆག་འགྲོ་གི་ཡོད། མོ་ཊ་ག་ཅིག་མོ་ཤོན་དེ་ཆག་འགྲོ་དུས་མ་ཨ་ནི་མོ་ཊ་སི་པིཌ་ཆག་འགྲོ་ར། དེ་མཉམ་དུ་ཨ་ནི་ཁ་ཅིག་ལ་ན་ཧེན་བྷི་རེག་དེ་འཐེན་ལོས་འཐེན་ལོས་ལ་ཌའི་རེག་ཁོ་ར་ཤུགས་ཆེན་པོ་འཐེན་ཡ་མ་རེད་ད། ཧེན་བྷི་རེག་ཕྱེད་ཀ་ཕྱེད་ཀ་འཐེན་ཡ་རེད་ཡོ། དེ་ག་ཨ་ནི་མོ་ཊ་ག་ཅིག་བེད་ཁོ་ར་ཀོན་ཊོལ་བྱེད་ཀྱི་རེད་ད་མོ་ཊ་ལ་ཡོ། ཨ་ནི་མཉམ་དུ་སོ་སོ་གི་གེར་བི་ཌའུན་བྱེད་ར། ཨ་ནི་གེར་ཌའུན་བྱེད་མཉམ་དུ་ཧེན་བྷི་རེག་ལུག་ལུག་ཧེན་བྷི་རེག་འཐེན་གྱིན་འཐེན་གྱིན་བྱེད་ན་ཨ་ནི་འདི་གི་མོ་ཊ་ཁྱོད་རང་མོ་ཊ་འགག་གི་རེད་ཡོ། དེ་གི་མོ་ཊ་མ་འགག་ཡ་དེ་འདྲ་ཡོད་མ་རེད་ཡོ། ཨ་ནི་འོ་དེ་འདྲའི་འདྲ་བོ་ཞིག་རེད་ད། བྷི་རེག་ཕེལ་ཨེ་འདྲའི་ཆགས་ཡ་ད་པུ་ར་རི་ཟན་དེ་དཀྱིལ་མ་ལ་ཨ་ནི་འོ་དེ་འདྲའི་བྱེད་འོར་ད། འདི་གི་ཁྱོད་རང་ཨ་ནི་སེབ་ཊི་རེད་ཡོ། དེ་ཁྱོད་རང་ལ་ཁག་པོ་ཆགས་ཀྱི་མ་རེད། ཁྱོད་རང་མཉམ་དུ་ཨ་ནི་ནང་མི་ཡོད་ན་སུ་ཡོད་ན་ཨ་ནི་ཚང་མ་ལ་ཨ་ནི་ཁག་པོ་བྱུང་བ་མ་རེད་ད། དེ་འདྲ་ཨེག་སི་ཌེན་ཊི་ཆགས་ཡ་ལ་ཡ་ད་དེ་འདྲ་ཡོ། བེག་ག་ཅིག་དེ་འདྲ་འདྲ་བོ་ཞིག་རེད་ཡོ། དེ་ཨ་ནི་བི་ཌིའོ་དེ་ཡང་ད་རང་མཚམས་བཞག་ཡིན་ག་ས་ནི། བི་ཌིའོ་དེ་ཨ་ནི་དེ་ཕན་ཐོགས་ས་རེད་དྲན་ན་ཨ་ནི་པི་ལིས་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡིན་ཡོ། འདི་འདྲ་བོ་ཨ་ནི་གལ་སྲིད་ཁྱེད་ཚོ་ལ་ཨ་ནི་མོ་ཊ་ག་ཅིག་སྐོར་ལ་ཏིས་ཏིས་ཌའུ་ཊི་འདྲ་བོ་ཡོད་ན་ཨ་ནི་ཏིས་ཀོ་མེན་ཊི་སེག་ཤན་ནང་ཡིན་གཅིག་མིན་གཅིག་ལབ་རོགས་བྱེད་ཡོ། ཨ་ནི་ང་རང་ངོས་ནས་ང་རང་ཤེས་རྒྱ་བརྗོད་རོགས། ངས་ཁྱེད་ཚོ་ལ་གང་ཡོང་ཡོང་ལབ་ཡ་གི་ཊ་རའི་བྱེད་ཡོ། ཁྱེད་ཚོ་ལ་ཨ་ནི་འདི་འདྲ་བྱས་ན་འདི་འདྲ་ཡོང་གི་རེད། འདི་འདྲ་བྱས་ན་འདི་འདྲ་ཡོང་གི་རེད་ལབ་ཡོ། ང་རང་ངོས་ནས་བད་སྐོར་ཁྱེད་ཚོ་ལ་ལབ་ཡ་གི་ཊ་རའི་བྱེད་ཡོ།